སྤྱི་བཏང་གི་ད་ཁྱེད་རང་ཚོ་ད་ལྟའི་ཐག་གཅོད་ད་ག་རེ་གང་གནང་མ་སོང་། ང་ཚོ་ལའིབ་འདི་བྱེད་བསྡད་ཡིན་རོ། ཨ་ནི་ད་ལྟའི་ཁྱེད་རང་ཚོ་དེ་ལ་ཁོང་ཚོ་ཚང་མ་བསྐོངས་ནས་རྒྱུ་མཚན་དེ་ག་རེ་ད། རྒྱུ་མཚན་ག་རེ་གང་བྱུང་མ་སོང་ཨ། ཁྱེད་རང་ཚོ་དེ་སྤྱི་མཐུན་ཚོགས་པའི་གི་དེ་ཁོ་རང་ཐག་ཆོད་པོ་བྱས་རྗེས་ཟླ་བ་5འི་ནང་ལ་ཁྱོད་རང་ཚོ་གི་ཨེ་འདྲའི་ཐག་གཅོད་གནང་ཡ་དེ་མོས་མཐུན་རྒྱུ་ནས་ཁོ་རང་མེད། དེ་གི་སྤྱི་མཐུན་ཚོགས་པའི་གི་ཡར་བླངས་བཞག་རྒྱུ་གསར་པ་རེ་རེ་གཉིས་གཉིས་ནང་ལ་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་མི་མང་གི་ཁྲག་དང་རྣག་བསགས་པའི་གི་ཡོད་རེད། ཨ་ནི་རེ་རེ་གཅིག་ལས་མེད་ནས། ད་ད་ལྟ་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་རང་གཅིག་པུ་ཡིན། ཁྱོད་རང་ཚོ་ལྷན་གཅིག་རང་ལ་ཕྱོགས་ནས་ཨ་ནི་ཁྱོད་རང་ཚོ་ཐག་གཅོད་གནང་འདུག་འདི་ལ་མོས་མཐུན་རྒྱུ་ནས་ཁོ་རང་མེད། ཁྱོད་ཚོ་རང་ཚོ་འགྲེལ་བཤད་གསལ་པོ་ཞུ་རྒྱབ་ཟེར། མ་རེད། ཁྱོད་རང་ཚོ་སེམས་ཐག་གཅོད་རྒྱབ་ཟེར། ཐག་གཅོད་འདུག་འདི་གི་སེམས་པ་ཕམ་ར། སྔོན་མ་སྤྱི་མཐུན་ཚོགས་པའི་སྐབས། ད་གང་ལྟར་ལི་ཌར་ཤིབ་ལ་དེ་ཌི་སི་ཤན་ལ་དེ་གལ་ཆེན་པོ་ཞིག་རེད། I know. ཨེ་རེད་ཟེར་ནས་ཁོ་རྒྱང་འགྲོ་བ་ཡིན་ན། དེ་ལ་ང་ལ་ཌི་སི་ཤན་ མི་མང་ལ་བརྟེན་དགོས་རེད་མ་གཞི། ཁྱོད་ཚོ་ཁ་ཤས་བྱེད་ཐུབ་ཀྱི་མ་རེད། དེ་མི་མང་ལ་བརྟེན་དགོས་རེད་ད། ལྷའོ་བྱེད་དགོས་རེད། ཁོ་རང་སེམས་ཁོ་རང་སེམས་སུ་ མ་རེད་དེ། དེ་མི་མང་ལ་བརྟེན་པ་རེད་ད་མ་གཞི། ཁྱོད་ཚོ་དེ་ལས་ཁ་ཤས་བྱེད་ཁ་ཡིན་གྱི་མ་རེད་ད། ང་ཚོ་ཚང་མ་པེ་ཤ་བསྡུ་ཡིན་ད། ཁྱོད་ཁ་ལ། མ་རེད་མ་རེད་མ་རེད་མ་རེད། ཁྱོད་རང་ཚོ་གི་ཐག་གཅོད་གནང་འདུག་ཨ། ཁྱོད་རང་ཚོ་གི་ཐག་གཅོད་གནང་འདུག་ཨ། ཁྱོད་རང་ཚོ་རང་གི་ཐག་གཅོད་གནང་འདུག་ཨ། ཐག་གཅོད་དེ་ཨེ་འདྲའི་དུས་ཚོད་ཅིག་ལ་གནང་པ་ར་ཡིན་ན། ཏག་ཏག་བསྡད་ཀྱི་མ་རེད། གཉིས་ཀ་ནས་བསྐོང་གནང་དུས་ཚོད་སྤྲད་གནང་། ཨ་ནི་ཁྱོད་རང་ཚོ་དེ་ངས་ཀྱི་གང་ངས་ཀྱི་དཔེ་ཁོ་རང་ང་རང་རང་གི་ང་སློབ་སྦྱོང་ཡོན་ཏན་ཁྱོད་ཚོ་ནང་བཞིན་ག་རེ་ཐང་མེད་རེད་བ། ཡིན་ནའི་ཉམས་མྱོང་ཐོག་ནས་ཁྱོད་རང་ཚོ་གི་དེ་དཔེ་ཁོ་རང་པི་རི་པི་ལན་བྱེད་རྒྱུ་རེད་བ། བུད་མེད་ཚོགས་པའི་གི་ཐག་གཅོད་རང་ལ་སྤྲད་ཡ་གི་བྱས་ནས་པི་རི་པི་ལན་བྱས་བྱས་པ་མ་ཚད་ཁྱོད་ཚོས་ཀྱི་ད་རེས་ཐག་གཅོད་བྱས་པ་དང་སང་ཉིན་ལམ་སང་ཁོ་ཚོས་ཀྱི་པོ་སི་ཊར་མར་བཏོན་ཡོང་གི་རེད། བློ་ཕམ་གི་འདུག་ཁྱོད་ཚོ་ཚང་མ་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཁྲིད་ཡིན་པ། ངོ་ཚ། ག་རེ་ཡིན་ལབ་དགོས་ད། རྡོག་རྩ་གཅིག་སྒྲིལ་འདི་རེད་པས། ཁྱོད་ calm down. Calm down. Calm down སྐད་ཆ་མ་རེད། ཁམ་ག་འདྲས་ཌའུན་བྱེད་དགོས། ཁྱེད་རང་ཚོ་གི་ཌའུན་མེད་ཡ་བྱེད་དོ་ཨ་ནི། ཁམ་ཌའུན་མེད་བྱེད་མཁན་ཚང་མ་མགོ་བདེ་མཁན་ཚོ་རེད་ད། ཁམ་ཌའུན་མེད་ཚོ་ཚང་མ་མགོ་བདེ་མཁན་ཚོ་བྱེད་དགོས་རེད་ད། ང་ཚོ་བྱེད་དགོས་མ་རེད་ད། ཁྱོད་ཚོར་རྒྱུན་ལས་རོགས་ལས་ཀ་བྱེད་མཁན་རོགས་མི་ཤི་ཐག་གཅོད་བྱེད་མཁན་མ་རེད་ད། དེ་ཐག་གཅོད་མཁན་བྱེད་མཁན་མ་རེད་ད་ཁྱོད་ཚོ། གྲོས་མོལ་བྱེད་དགོས་ཡོད་ཟེར་གོ་རེད་བ། ཁྱོད་རང་ཐག་གཅོད་བྱེད་མཁན་སྐྱེས་ཡོད་མ་རེད། རྒྱུན་ལས་ཅིག་སྐྱེས་ཡོད་རེད། ང་ཚོའི་ནང་ལོགས་ལ་དབུ་མའི་ལམ་ཞིག་གནང་རོགས་གནང་དང་། ཐུགས་རྗེ་གཟིགས། རེད་བ། ཕྱོགས་གཅིག་དེ་ལྟ་ཕྱོགས་གཅིག་ལ་མ་ཐེབས་བྱས་ཡོད་མ། ཁྱེད་རང་རྣམ་པ་ལ་ང་ལ་ཡང་རྒྱུ་མཚན་ག་རེ་ཡིན་པ་ཟེར་ན། ཁྱེད་རང་ཚོ་དཀྱིལ་ལ་བསྡད། དབུས་བུད་མེད་ཚོགས་པ་སྐད་གཏོང་ཐུབ་ཀྱི་ཡོད་ན་དབུས་ཡིན་ན་གང་ལྟར་དེ་སྐད་བཏང་། དེ་ཁོང་ཚོ་བཞག་དེ་བུད་མེད་ཚོགས་པ་གཉིས་ཆར་བཞག་འོག་ལ་མི་མང་སྐད་བཏང་ཐད་གཏོང་བཏང་སྐད་ཆ་དྲི་ས་ཅིག་ག་རེ་བྱུང་བ་དེ་ཐག་གཅོད་བྱེད་དང་། དེ་རྒྱ་མི་གི་བྱེད་སྟངས་ང་ལོ་37རྒྱ་མི་ལ་ཉམས་ཞིབ་བྱས། དེ་ལ་དཀའ་ངལ་འཕྲད་དེ་ལས་རྒྱུ་དེ་ལས་དེ་ལས་མང་དཀའ་ངལ་འཕྲད་ཀྱི་འདུག་ཁྱོད་ཚོ། དངོས་གནས་སུ་ལ་ཡིན་ད། ང་ཚོ་བོད་ལ་དཀའ་ངལ་ཡོད་རེད་ད། ནང་མི་ཡོད་རེད་ད། ང་ཚོ་ལ། ང་ཚོ་བོད་ལ་དཀའ་ངལ་འཕྲད་ནས་ལས་རྒྱུ་རེད་ད། དེ་ལ་བོད་ལས་མཁན་ཡོད་རེད་ད། ཉོ་ཡོང་ས་དེ་ལས་ལ་ཁོ་རང་ སྤྱི་ཚོགས་ཁ་ནས་ཡིན་ནའི་འབོད་སྐུལ་ཞུ་གི་ཡོད། བོད་པ་ཁ་བྲལ་བཏང་ཆོག་ཡོད་མ་རེད། རྒྱ་མིས་ང་ཚོ་ལ་ཁ་བྲལ་རིང་ལུགས་སུ་ཚུར་འཛུགས་ཀྱི་ཚུགས་ཀྱི་འདུག་ང་ཚོ་ལ་བཙུགས་ཡག་གི་ང་རང་ཚོས་བཟོ་གི་འདུག་དེ་བྱས་ན་ངས་ཀྱི་ཐུགས་རྗེ་གཟིགས་ཐུགས་རྗེ་གཟིགས། ཁྱེད་རང་རྣམ་པ་ཚོས་ཀྱི་མི་མང་མདུན་ལ་ལངས་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་གསུངས་ཏེ་ལངས་རྒྱུ་རེད། ང་ཚོས་ད་ག་རང་རྒྱབ་སྐྱོར་ཞུ་གི་ཡིན། དེ་བྱས་ན་ཐུགས་རྗེ་གཟིགས། ལམ་དབུ་མ་ལ་ཚང་མས་བརྩི་དགོས་རེད། ནང་ལོགས་ལ་དབུ་མ་ཅིག་གནང་རོགས་གནང་། ཐུགས་རྗེ་གཟིགས། འོ་དེ་ཡིན་ང་རེ་བ། ང་ཚོ་འཁྲུག་པ་རྒྱབ་སྟེ་ཆོ་ཡོད་མ་རེད། ལགས་སེ། མ་རེད། ནོར་ལ་ད་ལྟ་ཐ་མ་དེ་འདི་གསུངས་སོང་། འགན་ཤུགས་ཆེ་ཤོས་དེ་ང་ལ་ཡོད་རེད། ད་ཁྱེད་རང་ད་ལོས་ཁྱེད་རང་ཚོགས་གཙོ་རེད་བ། ཚོགས་གཙོ་མི་ཆ་འགན་ཆེན་པོ་དེ་ཁྱེད་རང་ལ་ཡོད་རེད་དེ། ཡིན་ན། སྐབས་གཉིས་ཀྱི་གནང་ཚུལ་ཡོད་མ་རེད་བ། གནང་མ་འདོད་དེ་གནང་མ་འདོད་དེ་ཕ་ཅག་ནུབ་ལ་མོ་ཚོ་ཤོག་ཁག་མ་ཉན་པ་མ་རེད་ད། ཨེ་ཅེ་ཆོས་སྒྲོན་དང་དེ་མཉམ་དུ་ཨ་ཅེ་ཆོས་སྒྲོན་མོ་རང་ཡོད་ཕ་ཆོག་མ་ཆོག་ཁོ་རང་ཚོ་གི་ར་ད་རིང་གཅིག་བཤད་སང་ཉིན་གཅིག་བཤད་ཅིང་ཕྱི་དན་ཁོ་ར་རྒྱ་ནི་མ་བྱུང་བ་རེད། ད་དངོས་གནས་ཀྱི་འདི་འདྲའི་ཁྱེད་རང་ར་གནང་འདོད་ཡོད་ན་ནུབ་ལ་ཁྱེད་རང་ར་གཉིས་ཆ་སྐོང་། སྔོན་མ་ང་ཚོ་གཞོན་ནུ་དེ་རྙོག་དྲ་ཡོད་པའི་སྐོར་དེ་ཧ་གོ་གི་ཡོད་པ། དབུས་ནས་ཡར་ཡོང་། ཁ་ཕྱོགས་ཡིན་ལ་ཡིན་གཞོན་ནུ་ཚོ་ཁ་ཕྱོགས་ཡིན་ལ་ཡིན། གཉིས་ཆ་སྐད་དང་མི་མང་སྐད་དང་ད། ཕྱི་དང་ཨ་ནི་འདུག་ག་འདུག་པ་ནི་ག་པ་ནི་ཆ། ད་ལྟ་ཁྱེད་རྣམ་པ་གི་དུས་ཚོད་ཆུང་ཆུང་ཞིག་ནང་ལོགས་ལམ་སང་བྱེད་བྱེད་ད་ལྟ་ཨ་ཅག་ལགས་ནང་བཞིན་ལ་ཕ་ཡར་སང་ཉིན་དེ་ལ་སྐྲ་མི་འདྲ་བྱེད་དུས་ག་དུས་ཁྱོད་ཚོ་པི་རི་པི་ལན་འགྲོ་རེད་དོ། ཁྱེད་རང་ཚོ་ནང་ལ་ང་ཡིན་དེ་ཁོ་ཚོ་ཡ་བུད་མེད་ཚོགས་པ་འདི་ནང་བླུག་ཡ་ཞིག་ཏུ་ལངས་རྒྱུ་རོགས་ཆགས་དོ། ཡིན་ད་ཡིན་གྱི་མ་རེད། ཡིན་ན་མཐོང་སྟངས་འདི་འདྲ་རོགས་ཞིག་མཐོང་གི་འདུག་ང་ཚོ་གི། ད་ལྟ་དེ་ཨ་ཅག་གསུང་ཡས་ད་ལྟ་གཅིག་ད་ལྟ་དེ་དེ་རིང་སང་ཉིན་དེ་རིང་ཁྱབ་བསྒྲགས་བྱས་སང་ཉིན་ནས་ཁྱབ་བསྒྲགས་ད་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་ར། ད་ན་ད་ལྟ། ཡིན་ན་རེད་མིན་ན་རེད། གཞས་བཏང་མཁན་ཡིན་ན་ཚང་མ་ལ་ང་ཚོ་ཁ་པར་བཏང་མཁན་སྐད་ཆ་ཤོད་དགོས། གཞས་བཏང་མཁན་ཡིན་ན་ཚང་མ་ལ་གྲ་སྒྲིག་བྱེད་དགོས་རེད་བ། མ་རེད་ད་དེ། ཁྱེད་རང་ཧ་གོ་ཉན་ནས་ར། ཉན་ནས་མིང་ཡོད་མ་རེད། ང་ཅག་རང་དགོངས་པ་བཞེས་སྟངས་ར། ང་ཚོ་དེ་འདྲའི་རྩ་བ་ཉིད་མེད། ང་རོགས་ཡིན་ན་ར་དེ་འདྲའི་རྩ་བ་ཉིད་མེད།